བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇི་ལྟར་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་གསོལ་འདེབས་ཞུས་དོན་བཞིན། ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་ཁ་ཤས་ལ་སངས་རྒྱས་སྨན་བླའི་རྗེས་གནང་བཀའ་དྲིན་སྩལ་གནང་སོང་བ་མ་ཟད། གོ་སྐབས་དེ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་30ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་འདས་གྲོངས་སུ་གྱུར་བ། ཕྱི་ལོ་1930ཐམ་པའི་ལོར་བོད་ནང་ཆེས་ཐོག་མའི་དམར་ཤོག་ཚོགས་པ་གསར་འཛུགས་གནང་མཁན་བོད་མི་གསར་བརྗེ་བ་འབའ་བ་ཕུན་ཚོགས་དབང་རྒྱལ་ལགས་དེ་ཉིད་ཆེད་དུ་ཐུགས་སྨོན་སྩལ་གནང་སོང་། ད་ཁ་ས་རེད། འབའ་པ་ཕུན་ཚོགས་དབང་རྒྱལ་ད་གྲོངས་བྱས། ང་དེ་ཁ་ས་རང་ལན་འབྱོར་སོང་། བྱས་ནས་ད་དེར་དེ་ད་ཁོང་ཆ་བཞག་ན་ངས་ད་དངོས་གནས་དྲང་གནས་ཕྱི་ལོ་1950 51 52ནས་ད་ངོ་ཤེས་པ། དངོས་གནས་དྲང་གནས་ཀྱི་ད་བོད་མི་རིགས་ཀྱི་དཔའ་བོ་རེད། དེ་རིང་སྔ་དྲོ་གཙུག་ལག་ཁང་དུ་སྨན་བླའི་རྗེས་གནང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་པའི་སྨན་བཅོས་དང་སྨན་བླའི་གཟུངས་སྔགས་ཀྱི་བྱིན་རླབས་ཐབས་ཤེས་ཟུང་འབྲེལ་བསྟེན་དགོས་གལ་ཡིན་པ་བཀའ་གནང་སོང་བ་མ་ཟད། རྗེས་གནང་གྲུབ་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་འབའ་བ་ཕུན་ཚོགས་དབང་རྒྱལ་ལགས་འདས་པོ་ཁོང་ནི་སྐུའི་ཐུགས་ངོ་མཁྱེན་པའི་བོད་མི་རིགས་ཀྱི་དཔའ་བོ་ཅིག་རེད་ཅེས་བཀའ་གནང་སྟེ། ཕུན་ཚོགས་དབང་རྒྱལ་ལགས་ཀྱིས་མི་རིགས་ལ་བཅངས་པའི་ལ་ཞེན་དང་སྙིང་སྟོབས་ལ་ཆེ་བསྟོད་གནང་སོང་། དངོས་གནས་དྲང་གནས་ད་སོ་སོའི་མི་ལྟ་གྲུབ་ཀྱི་ཐོག་ནས་མར་ཁེ་སི་ལྟ་གྲུབ་འཛིན་བསྡད་མཁན། དེ་དང་ཆབས་ཅིག་ད་སོ་སོའི་བོད་མི་རིགས་ཀྱི་ཅིག་རིག་གཞུང་། བོད་མི་རིགས་ཀྱི་ལ་ཞེན་ཧ་ལས་པ་རེད། ད་བོད་མི་རིགས་ཀྱི་ལ་ཞེན་ཆེ་དྲགས་པའི་རྐྱེན་གྱིས་གཞུག་གུ་ཨ་ནི་བཙོན་ལ་འགྲོ་དགོས་ཡ་བྱུང་བ་རེད། གང་ལྟར་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་ཁོང་ཚོ་ད་ཅིག་གུང་ཁྲན་ཏང་ཡོན་མང་པོ་ཅིག་ད་ངས་ངོ་ཤེས་པ་མང་པོ་ཅིག་ཡོད། ད་ཁོང་ཚོ་མང་ཆེ་དེ་ཨ་ནི་ལས་ཁུངས་ནས་མར་ཕྱི་ལོ་1950 57དེ་བ་ནས་འགོ་ཚུགས་ནས་ཨ་ནི་ལས་ཁུངས་ནས་གནས་དབྱུང་བཏང་ཡ། ཨ་ནི་ཁ་ཤས་ཨ་ནི་བཟང་བཙོན་བྱས་བཞག་ཡ། དེ་འདྲ་བྱུང་སོང་ང་། ད་ཕུན་ཚོགས་དབང་རྒྱལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རྣམ་དཔྱོད་ཡོད་པ། ཨ་ནི་སྙིང་སྟོབས་ཡོད་པ། མི་རིགས་ཀྱི་ཞེན་ཁོག་ལྷག་བསམ་རྩེ་གཅིག་པ་དེ་འདྲ་ཞིག་རེད། ཆོས་ལ་དད་པ་ཡོད་མ་རེད། བྱས་ནས་ཆོས་ལ་དད་པ་ཡོད་མ་རེད་དེ། བོད་མི་རིགས་ཀྱི་བག་ཆགས་གོམས་གཤིས་དེ་ཤུགས་ཆེན་པོ་ཞིག་ཡོད་པ་ཞིག་རེད་ཤག་ངས་དཔེ་མཚོན་ཅིག་བཤད་པ་ཡིན་ན། ཉི་མ་གཅིག་ང་གཉིས་པེ་ཅིང་ལ་ཡ་ཨ་ནི་འོ་ད་དེ་པེ་ཅིང་ལ་ཡོད་དུས་ཙ་ནས་མའོ་ཙེ་ཏུང་ཚར་མང་པོ་ཞིག་མཇལ་རེད། གང་ལྟར་དཔོན་རིགས་མང་པོ་ད་གི་དཔོན་རིགས་མང་པོ་ངས་དེ་དུས་ཐུག་ཡོད་རེད། ཙང་དེ་དུས་ཙ་ནས་སྐད་སྒྱུར་ཨ་ནི་ཕུན་ཚོགས་དབང་རྒྱལ་རྐང་རེད། ཙང་ཉི་མ་གཅིག་ང་གཉིས་སྐད་ཆ་རུ་བྱུང་། བྱས་ནས་ཨ་ནི་ཕུན་ཚོགས་དབང་རྒྱལ་ང་བལྟས་བྱས། ཨ་ནི་སྐུ་མདུན་ཁྱེད་རང་སྔ་མོ་ཆུང་ཆུང་སྐབས་ལ་ཨ་ནི་ནོར་བུ་གླིང་ག་ཚར་གཅིག་ཁོ་རང་གིས་ང་མཇལ་ཁ་ཅིག་མཐོང་མྱོང་། དེ་དུས་བཞུགས་ཁྲིའི་སྒང་དེ་ཆུང་ཆུང་ཞིག་འདུག་ད་ད་ལྟ་ད་དེ་འདྲ་ཞིག་ནང་བཞུགས་ཡོད་རེད། ཚིག་འདིའི་ཁ་ཐུག་དེ་གཅིག་ངུས་སོང་། བྱས་ཏེ་སྐད་རྒྱབ་བྱས་ཧིན་དེ་ཡིན་ཧིན་དེ་ཡིན་ཟེར་ནས་སྐད་རྒྱབ་ནས་ཞེ་པོ་ཅིག་ངུས་སོང་། ང་ཚེ་བོར་བྱེད་བྱུང་ཨིན་ཏོག་ཁ་ཁ་བསྡད་རྒྱུ་རེད་པ་ད། དེ་ལ་མི་རིགས་ཀྱི་ཞེན་ཁོག་པའི་གཏིང་གཏིང་དེ་ཡང་དད་པ་དང་དེ་རེད་ཕལ་འདྲེས་བསྡད་པ་ཅིག་ཕལ་ཆེར་རེད། ཞེ་པོ་ཅིག་རེད་ཤག་བྱས་ནས་ད་གང་ལྟར་ཚེ་སྟོད་ལ་བའི་གུང་ཁྲན་ཏང་ཡོན་བྱས་ནས་བའི་ཆོས་ལ་དད་པ་མེད་པ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ནའི། ད་ཟླ་ཉིན་གཞེས་ཉིན་དུ་ཨ་ཅིག་ལ་ཁོ་རང་མི་གི་པེ་ཅིང་ནས་ང་ཡང་པར་ཅིག་བསྐུར་ཤག་ཨ་ནི་མོ་རང་པར་ཞིག་བྱས། ཨ་ནི་ལག་པ་དེ་ཁ་བཏགས་ཤིག་ཉར། ཨ་ནི་དཔེ་ཁ་བཏགས་དེ་དཔྲལ་ཀོག་ལ་གཏུགས་ནས་དཔེ་སྨོན་ལམ་ཞེ་པོ་ཅིག་བརྒྱབ་བསྡད་སྙིང་རྗེ་ཨ། ཟེར་ད་གུང་ཁྲན་རྒས་ནས་ད་ནང་པ་ཆགས་པ་རེད་ད། དེ་འདྲའི་མི་ཞིག་མང་པོ་འདུག་ག་རྒྱ་རིགས་གུང་ཁྲན་ཏང་ཡོན་ཚོ་གྲས་མང་པོ་ཅིག་གཏིང་ནས་ནང་པ་ཡིན་བསྡད་པ། ནང་པ་ལ་དགའ་པོ་ཞེ་པོ་བྱེད་མཁན་དེ་འདྲའི་མང་པོ་ཞིག་འདུག་ག་དེ་ཙང་བ་དེ་འདྲ་ཡིན་དུས་ཕུན་ཚོགས་དབང་རྒྱལ་བ་དེ་འདྲ་ཞིག་རེད། བྱས་ཙང་ད་གཞི་ནས་ནི་འབའ་ནས་ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས་ཕུན་ཚོགས་དབང་རྒྱལ་གྱིས་མཚོན་པའི་ཁོ་ཚོ་འབའ་པ་མང་པོ་ཡོད། དངོས་གནས་དྲང་གནས་ད་ཅིག་སོ་སོའི་མི་རིགས་ཀྱི་དོན་དག་ལ་དངོས་གནས་དཀའ་ལས་རྒྱབ་མཁན་ཞེ་དྲག་རེད། ཨ་ནི་ཨ་མདོ་ཁུལ་ནས་ཁ་ཤས་ཡོད། ཕྱིས་སུ་ཨ་མདོ་མདོ་སྨད་བསྡད་པ་རེད། གཞན་སྐྱེས་ས་ཕལ་ཆེར་དཀར་མཛེས་རེད། བཀྲ་ཤིས་བཀྲུ་ཤིས་ངས་ངོ་ཤེས། ད་གྲོངས་ཚར་བ་ཚོ་ཞེ་དྲག་ཡོད་རེད། མི་རིགས་ཀྱི་ལྟ་བ་ཞེ་དྲག་ཡག་པོ་རེད་ཁོང་ཚོ། ད་དེ་ནས་ད་འབའ་པ་ལྷག་བསྡད་པ་ཅིག་ཡང་གླིང་རྡོ་རྗེ་ད་ལྷག་བསྡད་ཡོད་རེད། གཞན་ཕུན་ཚོགས་རྒྱལ་ ཅིག་ཐུག་མི་ཡོང་ངམ་བསམ་པའི་རེ་བ་རུ་གཅིག་ཡོད། སྐབས་ཅིག་ཕུན་ཚོགས་དབང་རྒྱལ་ཕྱི་རྒྱལ་སླེབས་ཀྱི་ཁ་ཐུག་དེ་ངས་ཁ་པར་ཞིག་བཏང་ཡིན། ལམ་སང་ང་གཉིས་སྐད་ངོ་ཤེས་སོང་། ངས་ཕུན་ཚོགས་དབང་རྒྱལ་ལ་བསྙད་བརྐོས་བྱས། ད་སྤྱི་ཚོགས་རིང་ལུགས་དེ་ག་རེ་བྱས་སོང་ཟེར་ལབ་ཡིན། ཨེ་ནི་ཧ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 ་ས་ས་ཅིག་གི་ལན་རྒྱག་གི་མི་འདུག་བྱས་ཙང་དེ་འདྲ་རེད། བྱས་ཙང་ད་དེ་འདས་པོ་དེའི་དོན་དག་ལ་ཨེ་ནི་ང་རང་ཚང་མ་ལ་སྨོན་ལམ་རྒྱབ་རོགས་བྱེད་ཟེར་ཡིན། དེ་ཙམ་དུ་མ་ཟད་པའི་ད་བོད་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསྟན་པ། མི་རིགས་ཀྱི་ཐོབ་ཐང་ཅིག་དེ་འདྲའི་གི་དོན་དག་ལ་ཡ་ད་དཀའ་ལས་བརྒྱབ་ནས་ད་འདས་གྲོངས་ཕྱིན་པ་ཡི་ད་རང་ལུས་མེར་སྲེག་གཏོང་མཁན་གྱིས་མཚོན་པའི་འདས་གྲོངས་ཕྱིན་པ་ཡི་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ད་ག་ནང་བཞིན་ད་གསོན་ནས་བསྡད་བསྡད་པའི་ནང་ལ་ཅིག་ནད་གཅོང་ད་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ཡོད་རེད། ཙང་ད་ཚང་མ་ལོག་གི་ཆེད་དུ་སྨོན་ལམ་ཡག་པོ་ཞིག་བརྒྱབ། ཤེས་སོང་ང་། གཞན་ང་ཚོ་བྱ་མཁན་མི་འདུག་ག་ད་འདུག་སེ་རེད། སྨོན་ལམ་ཡག་པོ་ཞིག་བརྒྱབ། ད་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་ལ་ཡ་ཨེ་ནི་མ་ཎི་ཏོག་ཙམ་མ་ཎི་ཕྲེང་སྐོར་ཅིག་བགྲང་དགོས་བསམ་དྲན་བྱུང་། སྔོན་ལ་མ་ཎི་རྗེས་ཟློས་བྱེད་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ཕྲེང་སྐོར་ཅིག་བགྲང་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ཡ་ད། ད་ཕྱིན་འདི་ཚིག་ཅིག་ལབ་ཚིག་འདི་ཅིག་ལབ་ན་ཡག་པོ་འདུག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག་སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་དེ་བཞིན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་འདས་གྲོངས་སུ་གྱུར་བར་ཐུགས་ཕམ་ཧ་ཅང་ཆེན་པོ་དང་བཅས། རྡ་སར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་གི་རྗེས་ཤུལ་ནང་མི་སྤུན་མཆེད་རྣམས་ལ་སྙིང་ཐག་པ་ནས་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། རྒྱ་ནག་གི་འགོ་ཁྲིད་ཚོས་གུང་ཁྲན་ཏང་ཡོན་རྒན་གྲས་འབའ་བ་ཕུན་ཚོགས་དབང་རྒྱལ་ལ་དམ་པ་ཁོང་གི་ཕུགས་རྒྱང་རིང་པོར་དམིགས་པའི་འཆར་སྣང་བཏོན་པ་དེ་དག་ལེགས་བཤད་ཡིན་པ་ངོས་འཛིན་ཐོག་ནས། བདག་སྤྲོད་ཀྱིས་བོད་ཀྱི་གནད་དོན་སེལ་ཆེད་འབད་བརྩོན་གནང་རྒྱུ་ཡིན་པ་ང་ཚོས་རེ་བ་ཞུ་བཞིན་ཡོད་ཞེས་གསུངས་གནང་འདུག་རྩ་བའི་བོད་མི་གསར་བརྗེ་བ་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ནི་ཕྱི་ལོ་1922་ལོར་བོད་ཤར་ཕྱོགས་ཁམས་འབའ་ཐང་དུ་འཁྲུངས་ཤིང་། འབའ་ཐང་དེང་རབས་སློབ་གྲྭའི་ནང་སློབ་སྦྱོང་གནང་རྗེས། ལོ་རྒྱུས་ནང་ཕྱི་ལོ་1951་ལོར་ང་ཕོད་ངག་དབང་འཇིགས་མེད་ལགས་དང་ལྷན་དུ་དེ་སྔ་གྲོས་མཐུན་དོན་ཚན་17་ཟེར་བ་འཇོག་སྐབས་སྐད་སྒྱུར་གྱི་ཕྱག་ལས་གནང་མྱོང་ཡོད་པ་དང་། རྒྱ་ནག་གཞུང་ནས་ཕྱི་ལོ་1960་ཐམ་པའི་ལོར་ཁོང་ལ་བོད་རིགས་ཀྱི་རྒྱལ་ཞེན་གོང་འཕེལ་གཏོང་རྒྱུར་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་18་རིང་བཙོན་འཇུག་བྱས་ཡོད་པ་རེད། ཕྱི་ལོ་1978་ལོར་ཁོང་བཙོན་གྲོལ་ཐོབ་ནས་ལོ་གཉིས་རྗེས་ཆབ་སྲིད་ཀྱི་ཁེ་དབང་བསྐྱར་གསོ་བྱུང་ཞིང་། དེ་ནས་ཁོང་གིས་མུ་མཐུད་རྒྱ་ནག་ནང་མི་རིགས་ཀྱི་སྲིད་བྱུས་སྐོར་ལ་རྩོམ་ཡིག་སྤེལ་ནས་ཕྱག་དེབ་ཁ་ཤས་བརྩམས་གནང་ཡོད་པ་མ་ཟད། ཉེ་ཆར་རང་ཧོང་ཀོང་ནང་དུ་A Long Way to Equality and Unityའམ། ལམ་ཐག་རིང་བའི་འདྲ་མཉམ་དང་ཆིག་སྒྲིལ་ཞེས་པའི་ཕྱག་དེབ་ཅིག་འདོན་སྤེལ་གནང་བ་བརྒྱུད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་པ་སོགས་གསུངས་ཡོད་པ་རེད།